ཚང་མར་བཀྲ་ཤིས་བདེ་ལེགས། དེ་རིང་ང་འཕྲོད་བསྟེན་ལས་ཁུངས་ཚབ་ཞུས་ནས་ནི་ག་རེ་བཟོས་ན་འགྲེལ་བརྗོད་ཞུ་གི་ཡིན། ད་ད་ལྟའི་ཆ་ལ་ང་ཚོ་ཝུ་ཧན་ཀོ་ཝིཌ་19ནད་ཡམས་འདི་ཁྱབ་བཞིན་པ་ཡིན་དུས་ཙམ་ལ་ནི་ཁ་རས་འདི་ཕྱི་ལ་ཉོ་ག་འགྲོ་ནས་རག་གི་མེད་དུས་ཨ་ནི་སོ་སོ་ནང་ལ་བསྡད་ནས་ཨ་ནི་རེག་བྱ་ལྷག་མ་དང་དུག་ལོག་གི་ནི་བཟོས་ཡོད་ར། ད་ང་ཚོ་འདི་ཁ་རས་འདི་གལ་ཆེན་པོ་ཡིན་དུས་ཨ་ནི་མི་ད་ཚང་མ་གིས་ཡིན་གཅིག་མིན་གཅིག་གྱོན་དགོས་རེད། ཨ་ནི་ད་ལྟ་ང་ཚོ་ནང་གི་དེ་རེག་བྱ་གི་ཁ་རས་བཟོས་ན་ཨ་ནི་ང་ཚོ་ཡང་སེ་ཡང་སེ་བཀྲུ་ཡ་ཡོད་དགོས་ད། ཨ་ནི་བེད་སྤྱོད་མང་བ་བཏང་ཡ་ཡོད་རེད། དེ་རིང་ངས་འགྲེམས་སྟོན་བྱས་ཀྱི་ངའི་ཅོག་ཙེ་སྒང་ལ་ནི་རེག་བྱ་ལྷག་མ་བྱས་ཨ་ནི་འོ་ཇུ་རྙིང་པ་ཅིག་འོ་ཇུ་ཅིག་ཡོད། འོ་ཇུ་རྙིང་པ། ད་དང་པོ་ཉིད་ལ་མ་བཟོས་ཉིད་ལ་ང་ཚོ་ཡིན་གཅིག་མིན་གཅིག་བཀྲུ་དགོས་རེད། ཡག་པོ་བྱས་ནས་གཙང་མ་བྱས་ནས་བཀྲུས་ནས་ཨ་ནི་བཟོས་རོགས་བྱེད་ར། ཨ་ནི་ད་དང་པོ་དེ་ལ་ནི་ང་ཚོ་འདི་བྱས་རེག་བྱ་འདི། ད་ང་རེག་བྱ་འདི་འདི་ལེན་དུས་ཙམ་ལ་ཨ་ནི་ཚད་འདི་ང་ཚོ་ག་འདྲས་ངས་ག་བ་ཆ་བཞག་ཡོད་ན་ཨ་ནི་ང་ཚོ་ནམ་རྒྱུན་ང་ཚོའི་ཁ་རས་ནམ་རྒྱུན་དཀྱུས་མ་ཁ་རས་ཡོད་ར། ད་ལྟ་ངས་གྱོན་རྒྱུ་འོ་དེ་ལ་ཚད་རྒྱག་ནས་ངས་ལབ་ཡིན་ར། ཨ་ནི་ག་འདྲས་འདི་ཆུ་ལ་ན་དང་པོ་འདི་བསྟན་རེག་བྱ་དེ་མར་སླེབས་ར། ཨ་ནི་ཕར་ཨིན་འདྲས་ང་ཚོ་སེན་ཊི་མི་ཊར་34བྱས། ཨ་ནི་མར་17སེན་ཊི་མི་ཊར་ལེན། ཨ་ནི་ལེན་ཚར་བ་རྗེས་ལ། ད་ང་ཚོ་ཨིན་འདྲས་ཆགས་དང་ཆགས་ར། ད་ཨ་ནི་གཏུབ་ཚར་ནས་ང་ཚོ་ཨིན་འདྲས་སྟབས་རྩིས་ཐེངས་མ་གཅིག་བརྒྱབ་ཡ་སྟབས་རྩིས་གཅིག་ལོག་ཨིན་འདྲས་བྱས། ཨ་ནི་ད་ང་ཚོ་སྣ་བུག་ཕྱོགས་ལ་ད་སྟབས་རྩིས་ཡང་ན་འདི་ནང་ལོགས་ལ་རེག་བྱ་དེ་ལ་ང་ཚོ་སྟབས་རྩིས་ཆུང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 ་གསུམ་རྒྱག་དགོས་དུས་སོ་སོ་ད་སོ་སོ་འདི་ཨེ་ཛུམ་བྱས་ནས་ཡིན་ཏེ་སྣ་བུག་སའི་དེ་ལ་ཏི་ས་ཆ་མང་ང་བཞག་བྱས། ཨིན་འདྲས་བྱས་སྟབས་རྩིས་གཅིག་བྱས། ད་ང་ཚོ་དཀྱུས་མ་ན་མཱ་སི་ནང་བཞིན་གཅིག་པ་གཅིག་རྐྱང་བཟོས་འོར་ད་གཉིས་བྱས་གསུམ་བྱས། ཨ་ནི་ཨིན་འདྲས་བཞི། ད་ང་ཚོ་ནམ་རྒྱུན་ནང་བཞིན་ཆགས་རེད་བ། དེ་མདུན་དེ་སྣ་བུག་ཕྱོགས་ལ་ཏིས་རེག་བྱ་དེ་ཏིས་མང་ང་བརྒྱབ་བཞག་བྱས། ཨིན་འདྲས་བྱས་ཨ་ནི་དེ་ཟུར་དུ་ནི་ཁོ་ཚེམ་ཅིག་བརྒྱབ། དེ་ཟུར་ནི་ཁོ་ཚེམ་བརྒྱབ། ཨ་ནི། ད་འདི་རྗེས་ནས་ནི་ང་ཚོ་སྐུད་པ་བཞི་ཐམ་པ་ཐག་པ་བཞི་ཐམ་པ་ལེན་བྱས་30སེན་ཊི་མི་ཊར་རེག་བྱ་དེ་མར་གཏུབ། ཨ་ནི་ང་ཚོ་འདི་འདྲས་ལེན། འདི་འདྲས་གཅིག་བཞག་བྱས་གཉིས་བྱས། འདི་འདྲས་གསུམ་བྱས། ཨ་ནི་བཞི་བྱས། ཨ་ནི་ང་ཚོ་ཁོ་ཚེམ་བརྒྱབ། ད་ང་ཚོ་བཙེམ་ཚར་རྗེས་ལ་ནི་འདི་འདྲས་བྱས་ཏེ་བཟོ་ལྟ་འདི་འདྲས་བྱས། ད་ང་ཡོད་ད་ལྟ་ང་ཚོ་ཚད་གཞི་དེ་ངའི་ནམ་རྒྱུན་ཁ་རས་ནང་བཞིན་གཅིག་པ་གཅིག་རྐྱང་ཡིན་རིང་ཐུང་དང་ཚང་མ། ད་ང་བཟོས་ཚར་རྗེས་ལ་ནི་ང་ནི་གྱོན་ནས་ཤིག་སྟོན་འོང་ད་ཚང་མར། འདི་འདྲས་བྱས། ད་ང་ཚོ་འདི་ཨམ་ཅོག་གང་དེ་ནས་བསྡམས། ཨ་ནི་བ་ནི་ཨམ་ཅོག་བ་མཇིང་པ་ཕྱོགས་ལ་བསྡམས། ང་ཚོས་ཁ་རས་དེ་འདྲས་བྱས། ཚང་མ་ལ་ཐུགས་རྗེ་གནང་།